ཐའི་ལེན་ལ་ཡང་ང་ཚར་ཕལ་ཆེར་གཉིས་གསུམ་བཞི་ཕལ་ཆེར་སླེབས་ཡོད་རེད། ཅེས་འདུལ་བའི་ཉམས་བཞེས་ཞེ་དྲག་ཡག་པོ་རེད། ད་མི་དགེ་སློང་འབུམ་ཕྲག་ཡོད་པའི་ནང་ལ་ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཡོང་གི་རེད་དེ། ཡིན་ནའི་སྤྱི་ཡོངས་ཞེ་དྲག་ཡག་པོ་རེད་ཤག་འདུལ་བའི་འདུལ་ཁྲིམས་འདི་ཚོ་གྲས་ཞེ་དྲག་ཡག་པོ་རེད། ཨ་ནི་བསོད་སྙོམས་ལ་ཕེབས་ནས། ང་དེ་དུས་ཕ་གིའི་ཐའི་ལེན་ལ་ཡོད་པའི་ཁ་ཐུག་ལ་ཡ། སྐབས་གཅིག་ང་ཡི་བསོད་སྙོམས་ལ་མཉམ་དུ་ཕྱིན་པ་ཡིན། ཅིག་བཅོམ་ལྡན་འདས་ཞལ་བཞུགས་དུས་ད་དེ་འདྲ་ཡིན་གྱི་རེད་བསམ་པར་བློ་ལ་ཤར་ཡོད་བསྡད་པ་ཅིག་ཡག་པོ་ཞེ་པོ་འདུག་ངོ་མཚར་ཆེན་པོ་འདུག་བྱས་ནས། ད་ཁོ་རང་ཚོ་ལུང་པ་འདི་ནས་ཕེབས་པ་ཅིག་རེད། ད་ཁོ་རང་ཚོའི་ཆོས་བརྒྱུད་པཱ་ལིའི་ད་གཞུང་རྩ་བ་ལ་བཞག་བྱས་གནང་གི་ཡོད་རེད། ད་བོད་གངས་ཅན་གྱི་ཆོས་བརྒྱུད་དེ་གཙོ་བོ་མཁན་ཆེན་ཞི་བ་འཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས་བོད་ལ་ཡར་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རུ་འདི་བོད་ཀྱི་བཙུགས་གནང་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཁོ་རང་རང་ཉིད་འདུལ་བ་འཛིན་པ་ཆེན་པོ་ཞེ་དྲག་རེད། ཨ་ནི་པཱ་ལིའི་གི་གཞུང་དང་ཐུན་མོང་བ་བྱས་ནས་འདུལ་བའི་ཉམས་བཞེས་དེ་ཡོད་པའི་ཐོག་ལ་ཡ། ཨ་ནི་ལེགས་སྦྱར་ནང་ལ་ཡོད་བསྡད་པའི་མངོན་པའི་གཞུང་དེ་ཚོ་ཡིས་ད་ཞེ་པོ་ཅིག་གི་ད་ག་ཚོད་རེད། མཁས་པ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་ཚད་མ་གཏན་ཚིགས་རིག་པའི་སྐོར་དེ་ལས་ཁོང་ཞེ་དྲག་མཁས་པ་རེད། བྱས་ཙང་ཨ་ནི་ཁོང་གིས་ད་གསར་དུ་བཏོད་བཞག་པའི་ནང་ཆོས་ཀྱི་ཆོས་བརྒྱུད་ཅིག་ས་དེ་འདྲ་ཡིན་དུས་ས་ནས་ངས་ནམ་རྒྱུན་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཡིན་ཟེར་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་དེ་ནས་ད་དེ་བཤད་ཡག་གི་གཞུང་འདི། འཆད་བྱའི་གཞུང་འདི། ཨ་ནི་ཐོག་མར་ད་ཁོ་རང་ཚོས་དེ་ཆོས་འབྲེལ་གཞུང་ནང་ཟེར་ནས་གསུང་དུས་ཙང་ནས། ད་ངས་གཞུང་འདི་ག་རེ་བྱེད་དགོས་ཡིན་ན་བསམ། བདེན་བཞིའི་མདོ་ཡོད་རེད། དེ་ཐུན་མོང་རེད་ཤག་བོད་ཀྱི་ནང་ལ་ཡོད་རེད། ལེགས་དེ་པཱ་ལིའི་ནང་ལ་ཡོད་བསྡད་པ་ཞིག་རེད། བྱས་ཙང་བ་དེ་འདྲ་ཅིག་གི་ཐོག་ནས་ཞུ་དགོས་ཡིན་ན་བསམ་དྲན་སོང་། ཡང་བསམ་བློ་གཉིས་པ་རེད་དེ། ཁོ་རང་ཚོ་ད་དོན་གཉེར་ཆེན་པོ་བྱས་ནས་འདིར་ཕེབས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡང་ཅིག་གཞུང་གསར་པ་ཅིག་ཡང་གཟིགས་ཐུབ་ནས། ཡང་ཅིག་ཕ་གིའི་བློ་སྐྱེད་ཡོང་ཡག་དེ་འདྲ་གི་ཕན་ཐོགས་ར་མི་ཡོང་ངས་བསམ་ནས་དྲན་སོང་། ས་ད་གཞུང་འདི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གཞི་བཟུང་བྱས་ནས། ཡང་བོད་ལ་ཡ་ཆོས་རྒྱལ་གྱི་གདན་ཞུ་གནང་ནས་བོད་ལ་ཡ་ཕེབས། བྱས་ནས་ཁོང་གིས་རྒྱ་གར་ལ་བཞུགས་པའི་ཁ་ཐུག་ལ་དབུ་མ་སྣང་བ་ལ་སོགས་པ་དེ་ཚོའི་གྲས་མཛད་ཡོད་རེད་ལ། ཨ་ནི་བོད་རང་ལ་ཕེབས་པའི་རྗེས་ལ་ཡ་སྒོམ་རིམ་ཐོག་མཐའ་བར་གསུམ་དེ་མཛད་པ་དེ་ལོ་རྒྱུས་ནང་ལ་ད་གསལ་པོ་ཞེ་དྲག་རེད། སོ་དེ་འདྲ་ཡིན་དུས་ཙང་ནས་སྒོམ་རིམ་འདི་མར་ཞུས་ན་ཡག་པོ་མེད་འགྲོ་བསམ། ང་དེ་འདྲ་ཞིག་དྲན་སོང་། ཙང་ད་དེ་རིང་ཞུ་ཡག་དེ་སྒོམ་རིམ་རེད། ད་ཁྱེད་རང་ཚོ་དེ་ག་ཚོད་ད་བོད་པ་ཚོ་ད་ད་ཅིག་གར་ཞ་ཁུ་ནུ་དེ་བ་ནས་ད་ལ་དྭགས་དེ་བ་ནས་ཡོང་བསྡད་པ་ཁྱེད་རང་ཚོ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཁྱེད་རང་ཚོ་ཕྱི་རྒྱལ་མི་ནང་ལས་ད་མང་པོ་ཅིག་སྒོམ་རིམ་ད་ཁྱེད་རང་ཚོ་ཕལ་ཆེར་ཚར་མང་པོ་ཕལ་ཆེར་གོ་ཡོད་རེད། ས་ད་དཔེ་ཆ་དེ་རྙིང་པ་རུ་ཅིག་ད་ཁྱེད་རང་ཚོ་རྒྱུས་ཡོད་པའི་བཟོ་ཅིག་རེད། རེད་དེ་ཡིན་ནའི་ད་དེ་ཨ་ནི་ང་ཚོ་ཅིག་འདུལ་བའི་གླེང་འབུམ་བཟོ་འདྲ་ཉན་ཡག་ཡིན་པ་ཡིན་ན། ཁོ་ར་ལོ་རྒྱུས་མར་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚར་གཅིག་ད་གོ་བྱས་ཨ་ནི་བཞག་བཞག་བཟོ་འདྲ་ཕལ་ཆེར་རེད། ད་ཡིན་ནའི་གཞུང་འདི་ཚོའི་གྲས་དེ་ཁོ་ཡང་ནས་ཡང་དུ་བསམ་དགོས་ཡག་ཅིག་སྒོམ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚར་གཉིས་གསུམ་བཞི་ལྔ་10་20་ཐོས་པ་ཡིན་ནའི། ད་དེ་ངོམས་པ་མེད་པ་བྱས་བྱས་ཚིམ་པ་མེད་པ་བྱས་བྱས་ལྟ་དགོས་ཡག་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཉན་དུས་རང་ཆགས་ཨ་ཡོང་བསམ་དྲན་སོང་། ད་ཨ་ད་ནས་བརྩིས་པའི་ལོ་གཅིག་ཧ་ལམ་2600་སྐོར་གོང་ལ་ཡར་ད་བྱུང་བའི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ། ཨོ་དེ་གིས་ཨེ་ནི་ད་ཐོག་མར་ཨེ་ནི་ད་ག་སོག་རུ་ཕ་གི་རྒྱལ་ཕྲན་ཆུང་ཆུང་ཅིག་ཡིན་གྱི་རེད། ད་རྒྱལ་ཕྲན་ཆུང་ཆུང་ཅིག་གི་ད་རྒྱལ་པོའི་སྲས་ལ་ཡར་འཁྲུངས། དེ་ནས་རིམ་པས་ཀྱིས་ཅིག་ མིའི་མི་ཚེ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གཞན་དབང་ཅན་དེ་འདྲའི་དེ་ལ་རྒྱུ་དང་རྐྱེན་ཡོད་དམ་མེད། རྒྱུ་དང་རྐྱེན་ཡོད་པ་ཡིན་ན་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རྒྱུ་རྐྱེན་དེ་ཟློག་ཐབས་ཡོད་དམ་མེད། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་དེ་ཡི་དེ་གི་རྒྱུ་རྐྱེན་དེ་ཟློག་ཐབས་ཡོད་པ་ཡིན་ན། ད་དེ་གི་ཟློག་ཐབས་ལ་ཡ་ཨ་ནི་བརྩོན་གྱི་ཡིན་ན། ཨ་ནི་མི་འདོད་པའི་སྡུག་བསྔལ་དེ་ཡི་དེ་སེལ་ཐུབ་ཡ་ཡིན་པ་ཅིག་དགོངས་ནས། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ལོ་དྲུག་དཀའ་སྤྱད་མཛད། དེ་འདྲའི་གི་ཐོག་ནས་ཨ་ནི་མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས། ཨ་ནི་ཐོག་མར་ཀུན་ཤེས་ཀོའུ་དཎྜི་ཡ་ལ་སོགས་པ་ཨ་ནི་འཁོར་ལྔ་སྡེ་ལ་ཡ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཞེས་ནས་གསུངས་ནས། ངུར་སྨྲིག་གི་གོས་གོན་སྟངས་འདི་ཚོའི་གྲས་ཐོག་མར་མར་གསུངས་བྱས། དེ་འདྲའི་གཅིག་གི་ཐོག་ནས་ད་འདུལ་བའི་ལག་ལེན་སྐོར་དེ་དེ་གཞི་ནས་ད་འགོ་ཚུགས་པ་རེད། ཚངས་སྤྱོད་ཀྱི་བརྟུལ་ཞུགས་བཟུང་ནས་ཨ་ནི་འདུལ་བའི་ཉམས་ལེན་གྱི་ཐོག་ནས། ད་དེ་གཙོ་བོ་སྤྱོད་ལམ་དང་འབྲེལ་བསྡད་མཁན་དེ་ཨ་ནི་འདུལ་བའི་སྐོར་དེ་ཡིན་པ་རེད། ད་དེ་ནས་སྤྱོད་ལམ་དེ་ཨ་ནི་ཉེས་སྤྱོད་ལུས་ངག་གི་ཉེས་སྤྱོད་ད་སྡོམ་ནས་དེ་འདྲ་འདྲ་བའི་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་ནས་གསུངས་བཞག་ཡ་དེ་གཞི་ལ་བཞག་པའི་ཐོག་ལ་དེ་ནས་ད་ཅིག་རྩེ་གཅིག་པའི་ཨ་ནི་བསམ་གཏན་དེ་ནི་མུ་སྟེགས་པ་དང་ཐུན་མོང་བ་རེད། འདུལ་བའི་ཉམས་ལེན་དེ་ཚོ་གྲས་མུ་སྟེགས་པ་ཚངས་སྤྱོད་ཀྱི་བརྟུལ་ཞུགས་འཛིན་མཁན་དེ་ཚོ་དང་ཐུན་མོང་ཕལ་ཆེར་ཆགས་ཀྱི་ཡོད་རེད། ད་རྩེ་གཅིག་པའི་ཏིང་ངེ་འཛིན་དེ་མུ་སྟེགས་པ་དང་ཐུན་མོང་བ་རེད། ད་སེམས་ཨ་ནི་ལས་སུ་རུང་བ་བྱས་ནས། ད་ལྟ་ང་རང་ཚོ་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་དབང་དུ་སོང་བའི་རྐྱེན་གྱིས་ཨ་ནི་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་རང་དགར་འཇུག་བསྡད་ཡ་ཅིག་ཡོང་གི་ཡོད་རེད། སྡུག་བསྔལ་འདོད་ནས་སྡུག་བསྔལ་གྱི་རྒྱུ་སྒྲུབ་མཁན་སུ་གཅིག་ཡོང་གི་མ་རེད། མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་སྒྲུབ་བསྡད་ཀྱི་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་ད་གསུངས་བཞག་ཡ་དེ་རེད། མི་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་སྡོམ་མི་ཤེས། བདེ་བའི་རྒྱུ་ཨ་ནི་སྒྲུབ་མི་ཤེས། དེ་འདྲ་བཞིན་པ་ཡིན་དུས་ཙང་ནས་ཨ་ནི་བདེ་སྡུག་ཟེར་ཡ་འདི་རྒྱུ་མེད་པ་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། ཨ་ནི་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། འོ་ན་ག་རེ་རེད་ཟེར་ལབ་ན་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་གསུང་གི་ཡོད་རེད། ད་འདི་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་རྒྱུ་དང་རྐྱེན་གང་ལ་བརྟེན་ནས་བྱུང་བ་རེད། ཨ་ནི་རྒྱུ་རྐྱེན་འདི་སེལ་ཐུབ་ཡ་ཡོད་རེད་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་སྤངས་པའི་འབྲས་བུ་ཅིག་ཐོབ་ཡ་ཡོད་རེད་ཡོད་མ་རེད། འོ་ད་དེའི་དེ་དཔྱད་པ་བྱས་ཡོང་དུས་ཙང་ནས་ཨ་ནི་འོ་ད་དཔྱད་པ་བྱེད་ཡག་གི་ཡུལ་ལམ་གཞི་རུ་དེ་བདེན་པ་བཞི་ཟེར་ཏེ་གསུངས་པ་རེད། བདེན་པ་བཞི་གསུངས་ཡོང་དུས་ཙང་ནས་གསུང་སྟངས་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་འདས་པ། བྱས་ནས། དངོས་པོའི་གནས་ཚུལ། སྡུག་བསྔལ་ཟེར་ཡ་དེ་དང་། སྡུག་བསྔལ་དེའི་རྒྱུ། གཅིག་གསུངས། ད་སྡུག་བསྔལ་དེ་སྤངས་པའི་ཡོན་ཏན་གཅིག་ཡོད་དམ་མེད། ད་རྩད་གཅོད་བྱས་ནས་ད་དེ་འདྲ་གཅིག་གིས་ཨ་ནི་སྡུག་བསྔལ་རྒྱུ་སྤངས་པའི་སྒོ་ནས་ད་སྡུག་བསྔལ་བྲལ་བའི་འགོག་བདེན་ཟེར་ཡ་གཅིག་གསུངས། ད་འགོག་བདེན་ཟེར་ཡ་དེ་འདྲ་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་གཉེན་པོ་བསྟེན་ནས་སྤངས་པ་གཅིག་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་གཉེན་པོ་དེ་ག་འདྲ་ཡིན་པ་དེ་ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་གིས་གསུངས་བྱས། དེ་འདྲ་ཅིག་གི་ཐོག་ནས་ད་བདེན་པ་བཞི་ཟེར་ཡ་དེ་གསུངས་ཡིན་པ་རེད། ད་འདི་ཨ་ནི་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་རེད། ད་དཔྱད་པ་བྱས་ནས་བསམ་བློ་བཏང་ནས། རང་ཅིག་སེམས་རྩེ་གཅིག་པ་འདུག་དཔྱད་པ་མི་བྱེད་པ་ཞིག་བསྡད་བསྡད་ཡ་དེ་མིན་པ་བྱས། སེམས་རྩེ་གཅིག་པ་དེ་དོན་དག་ག་འདྲ་ཅིག་སྒང་ལ་ད་སེམས་རྩེ་གཅིག་པ་དེ་བེད་སྤྱོད་བྱེད་དགོས་རེད་ཟེར་ལབ་ན། ད་བདེན་བཞིའི་རྣམ་གཞག་ལ་ཡ་ཨེ་ནི་སེམས་རྩེ་གཅིག་པའི་ད་བོད་ཀྱི་དཔྱད་ནས། དེའི་ཐོག་ནས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ད་བྱེད་ཡ་དེ་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་དེ་ཨ་འདྲ་མ་གསུངས་བསྡད་ཡ་དེ་ལ་ཡ། གཙོ་བོ་སྤྱོད་ལམ་ཞི་ཞིང་དུལ་བ་བྱེད་ཡག་གི་ཨེ་ནི་འདུལ་བའི་སྐོར་གཅིག་དེ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡག་གི་སྐོར་གཅིག་དེ་ནས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་སྡུག་བསྔལ་རྒྱུ་འབྲས། ད་བདེ་སྡུག་གི་བདེ་བ་དང་སྡུག་བསྔལ་གྱི་རྒྱུ་འབྲས་ལ་ཡ་ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་ལ་ཕ་གིའི་བསམ་བློ་བཏང་ནས། དེ་ལྟ་བུའི་སྒོ་ནས་ད་ཕ་གི་དཔྱད་པ་བྱེད་ཡག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱེད་ཡག་འདི་གཅིག་གསུངས་ནས། ད་དེ་ལ་ཡ་བསླབ་པ་གསུམ་ཟེར་ཡག་གསུངས་པ་རེད། ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ་ཟེར་ཡག་འདི་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བརྗོད་བྱ་དེ་བསླབ་པ་གསུམ་ཡོད་པ་ཡིན་དུས་ཙང་ནས། དེ་རྗོད་བྱེད་ཀྱི་གཞུང་དེ་སྡེ་ཚན་གསུམ་ལ་ཕྱེ་ནས། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཅེས་སྡེ་སྣོད་གསུམ་ཕྱེ་བ་རེད། ཏྲི་པི་ཊ་ཀ་ཟེར་དེ་སྡེ་སྣོད་གསུམ་དེ་ཕྱེ། ད་དེ་པཱ་ལི་གི་གཞུང་ནས་ཡིན་ནའི་སྡེ་སྣོད་གསུམ་ཡོད་རེད། སཾ་སྐྲྀཏ་གཞུང་ནང་ལ་ཆ་བཞག་ནས་སྡེ་སྣོད་གསུམ་རང་ཆགས་བསྡད་ཡོད་རེད། ད་དེ་ནི་རེད་པས། ད་སྡེ་སྣོད་གསུམ་པོ་དེ་སྤྱིར་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཨེ་ནི་ཤེས་རབ་ཀྱི་བསླབ་པ་དཔྱད་པ་བྱེད་ཡ་དེ་ལ་ཡིན་ནའི། བདག་ཏུ་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ཅིག་ལྷག་མཐོང་སྒོམ་ཡ་དེ་འདྲའི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ད་དེ་འདྲ་ཡིན་དུས་བསླབ་པ་གསུམ་གྱི་ཉམས་ལེན་འདི་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས་བརྒྱུད་ཚང་མ་ལོག་གི་ཐུན་མོང་གི་ཉམས་ལེན་བྱས་ཆགས་བསྡད་ཡོད་རེད། ད་སངས་རྒྱས་པས་ཨེ་ནི་ཐུན་མོང་མ་ཡིན་པའི་ད་མི་འདྲ་བ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཅིག་ལུས་ངག་གི་ཉེས་སྤྱོད་སྡོམ་ཡ། མུ་སྟེགས་པའི་ཚངས་སྤྱོད་ཀྱི་བརྟུལ་ཞུགས་བླངས་བསྡད་མཁན་དེ་ཚོ་གྲས་གཅིག་པ་ཆགས་ཀྱི་ཡོད་རེད། དཔེར་ན་དེ་རིང་ཁ་སང་ཡིན་ནའི་ཅིག་གཅེར་བུ་པའི་དགེ་སློང་། ད་དགེ་སློང་ཟེར་དགོས་རེད་པས། གཅེར་བུ་པ་འདྲ་ཚངས་སྤྱོད་བསྟེན་མཁན་དེ་ཚོ་གྲས་དེ། ཧ་ལམ་པའི་ནང་པའི་དགེ་སློང་གི་བརྟུལ་ཞུགས་ལས་ལྷག་ལྷག་ལྷག་རུ་ཅིག་ཡོང་བསྡད་ཀྱི་འདུག་བ། གང་ལྟར་དེ་གཅིག་པ་རེད། ཨེ་དེ་ནས་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཉམས་ལེན་ཆ་བཞག་ནས། མུ་སྟེགས་པའི་ནང་ལ་ཡ། དངོས་གནས་རང་བོད་ཀྱི་སེམས་རྩེ་གཅིག་པའི་ད་ཏིང་ངེ་འཛིན་གང་ལྟར་ཉམས་ལེན་བྱེད་མཁན་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། ཨེ་ནས་ཨ་ད་ཞུ་ཡག་གི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་དེ་ཡོང་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་དེ་ད་མུ་སྟེགས་པའི་ཆོས་ལུགས་དེ་དང་མི་འདྲ་བའི་ཁྱད་པར་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བདག་མེད་པའི་ལྟ་བ་ཟེར་ཡག་འདི་གི་ད་མི་འདྲ་ཆགས་པ་རེད། བདག་མེད་པའི་ལྟ་བ་འདི་གིས་ད་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་དང་ཆོས་ལུགས་གཙོ་ཆེ་ད་བཅུ་ཕྲག་ད་ཡོད་པའི་ནང་གི་ད་མི་འདྲ་བ་དེ་བདག་མེད་པའི་ལྟ་བ་ཟེར་ཡག་འདི་གིས་ད་ཕྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། བདག་མེད་པའི་ལྟ་བ་དང་འབྲེལ་ནས། ཨེ་ནི། ལམ་གྱི་རྣམ་གཞག་ཅིག་གསུངས། བདག་མེད་པའི་ལྟ་བ་བསྒོམས་ནས། ཨེ་ནི་བདག་འཛིན་སྤངས་པའི་ཨེ་ནི་བྲལ་བ་འགོག་བདེན་ཐར་པ་ཟེར་ཡག་ཅིག་གསུངས་ནས། དེ་སྒྲུབ་པའི་ཚུལ་ལས་བརྩམས་པའི་ཨེ་ནི་བདག་མེད་པའི་ལྟ་བ་དེ། ཤེས་རབ་ཀྱི་བསླབ་པ་ཐུན་མོང་ཡིན་པ་དེ་ཆགས། ཞི་རགས་ཀྱི་རྣམ་པ་ཅན་གྱི་ཤེས་རབ་ཙམ་མ་ཡིན་པ། ཨེ་ནི་བདག་མེད་པའི་ལྟ་བ་ངེས་ཏེ་ངེས་ཀྱི་ཤེས་རབ་ཀྱི་བསླབ་པ་མི་འདྲ་བ་ཅིག་ཆགས། དེ་ལྟ་བུའི་བདག་མེད་པའི་ལྟ་བ་སྒོམ་ཡག་གི་བོད་ཀྱི་མཐུན་རྐྱེན་རྩེ་གཅིག་པའི་ཞི་གནས་སྒྲུབ་ཡག་དེ་ཡང་ཀུན་སློང་དང་གཅིག་བོད་ཀྱི་ཨེ་ནི་དམིགས་པ་དང་དེ་འདྲས་ཀྱི་ཁྱད་པར་ནས་ཡང་ཐུན་མོང་ཡིན་པ་ཅིག་ཆགས། དེ་ལྟ་བུའི་ད་ཐར་པ་དེ་འདྲ་དེ་ལ་ངེས་པར་འབྱུང་བ་ཟེར་ཡག་དེ་གསུངས་ནས། དེ་ལྟ་བུའི་བདག་མེད་པའི་ལྟ་བ་བསྒོམས་ནས་བདག་ཏུ་འཛིན་པ་སྤངས་པའི་ཨེ་ནི་ངེས་པར་འབྱུང་བ་ཐར་པ་དེ་འདྲ་དེ་སྒྲུབ་ཡག་གི་ཆེད་དུ་ཨེ་ནི་གཞན་གནོད་གཞི་དང་བཅས་པ་སྡོམ་ཡག་གི་ཚུལ་ཁྲིམས་སྲུང་བསྡད་ཡག་ད་དེ་ད་མི་འདྲ་ཆགས་པ་རེད། བདག་མེད་པའི་ལྟ་བ་དང་འབྲེལ་བའི་སྒོ་ནས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་དང་མི་འདྲ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ཡིན་ནའི་ཐ་སྙད་བརྗོད་སྟངས་དེ་བསླབ་པ་གསུམ་ཟེར་ན་མུ་སྟེགས་པ་དང་ཐུན་མོང་བ་རེད། ལྷག་པའི་བསླབ་པ་གསུམ་ཟེར་ལབ་ཡོང་དུས་ད་སངས་རྒྱས་པའི་བསླབ་པ་གསུམ་ལ་ཟེར་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི། ག་རེ་ཟེར་ན་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་ནས་དེ་འདྲའི་གི་ད་བསླབ་པ་གསུམ་ཆགས་ཡོང་བ་ཡིན་དུས་ཙང་ནས་ལྷག་པའི་བསླབ་པ་གསུམ་ཟེར་ཡ་དེ་ཆགས་པ་རེད། ད་འོ་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་རུ་དེ་ད་བསླབ་པ་གསུམ། བསླབ་པ་གསུམ་གྱི་ཉམས་ལེན་དེ་ལ་ཉམས་ལེན་དེ་ཡོད་པ་ཡིན་ན་རྟོགས་པའི་བསྟན་པ་ཟེར་ཡ་ཞིག་ད་རྒྱུད་ལ་ཡོད་པ་ཆགས་པ་རེད། བསླབ་པ་གསུམ་བརྗོད་བྱ་བྱེད་ཡག་གི་སྡེ་སྣོད་གསུམ་པོ་དེ་ལ་སློབ་སྦྱོང་བྱས་ནས། འདུལ་བའི་གཞུང་གིས་མཚོན་པའི་གཞུང་འདི་ཡི་དེ་ལ་ཡ། སྡེ་སྣོད་གསུམ་བྱས་ནས་ལུང་གི་ཆོས་སྐོར་ཡིན་པ་རེད། ད་འདི་ང་ཚོ་སློབ་སྦྱོང་བྱེད་ཡག་དེ་རེད། ང་ཚོ་བོད་པར་ཆ་བཞག་པ་ཡིན་ན་བོད་སྐད་ནང་ལ་ཡ་རྒྱ་གར་ནས་ཚུར་བསྒྱུར་བཞག་པའི་བསྟན་བཅོས། མདོ་ཆ་བཞག་ན་ད་ལྟ་གང་ལྟར་ཅིག་རྒྱལ་བའི་བཀའ་རང་ཆ་བཞག་ན་པོ་ཏི་100་ཙམ་ཡོད་པ་རེད། དེའི་འགྲེལ་བཤད་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་མཛད་བཞག་པའི་འགྲེལ་པ་དང་ཡང་འགྲེལ་དང་དེའི་དེ་བྱས་ཡོང་དུས་པོ་ཏི་200་ལྷག་ཙམ་ཡོད་རེད། བོད་ཡིག་ནང་བསྒྱུར་བཞག་པ་ད་དེའི་དེ་རེད། པོ་ཏི་300་ལྷག་ཙམ་ཞིག་འོ་ད་དེའི་དེ་ལུང་གི་ཆོས་དེ་བྱས། དེའི་ནང་ལ་བཤད་བཞག་པའི་རྟོགས་པའི་ཡོན་ཏན་དེ་དེ་ང་རང་ཚོའི་རྒྱུད་ལ་སྦྱར་ནས་རྒྱུད་ལ་སྐྱེས་པ་བྱུང་དུས་ཙང་ནས་དེ་ནི་རྟོགས་པའི་བསྟན་པ་ཟེར་ཡ་དེ་ཆགས་པ་རེད། མདོར་ན་སྡེ་སྣོད་གསུམ་ཟེར་ནས་ད་ལུང་གི་ཆོས་དེ་བྱས། དེའི་བརྗོད་བྱ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་ཟེར་ཡ་དེ་ང་རང་ཚོའི་རྒྱུད་ལ་ཡ་སྐྱེས་པའི་སྒོ་ནས་ཨེ་ནི་འོ་ད། བོད་ཀྱི་ག་ཟེར་རེད། ཉམས་ལེན་བྱས་ཡོང་དུས་ཙང་ནས་ཨེ་ནི་འོ་ད་ལུང་རྟོགས་ཀྱི་བསྟན་པ་འཆད་ཉན་བྱས་ནས་ལུང་གི་བསྟན་པ་དེ་འཆད་ཉན་གྱི་སྒོ་ནས་འཛིན་ཡག་རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་འཛིན་ཡག་འོ་ད་དེ་ཡིན་པ་རེད།